བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ་བ་དང་སྦྲགས། དེ་རིང་གི་ལས་རིམ་འགོ་འཛུགས་ཞུ་གི་ཡིན། དེ་རིང་ནི་བོད་རྒྱལ་ལོ་2143་རབ་གནས་མེ་སྤྲེལ་ལོའི་བོད་ཟླ་2་པ་དབོ་ཟླ་བའི་ཚེས་པ་23་དང་། ཕྱི་ལོ་2016་ལོའི་ཟླ་བ་3་པའི་ཚེས་པ་31་གཟའ་ཕུར་བུའི་ལས་རིམ་སྙན་སྒྲོན་ཞུ་གི་ཡིན། དེ་རིང་གི་ལས་རིམ་ནང་གྲོས་ཚོགས་ནས་བོད་མིའི་སྒྲིག་འཛུགས་ཀྱི་རྩིས་ལོ་2016-17་ལོའི་ལས་ཁུངས་མ་ལག་དང་བཅས་པའི་དགོས་དངུལ་སྔོན་རྩིས་ཧིན་སྒོར་ས་ཡ་2240་བཀའ་འཁྲོལ་གཏན་འབེབས་གནང་བའི་སྐོར་དང་། ད་ག་ནང་བཞིན་གྱི་གྲོས་ཚོགས་ལས་རིམ་གལ་ཆེ་བ་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། གསར་འགྱུར་ལས་རིམ་མུ་མཐུད་གཟིགས་རོགས་གནང་། སྐབས་15་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་11་པའི་ཐོག་ལ་ད་བར་ལས་ཁུངས་ཁག་གི་སྔོན་རྩིས་འཆར་འབུལ་ལ་བགྲོ་གླེང་གནང་བའི་མཐའ་མ་དེ་ལ། དེ་རིང་གྲོས་ཚོགས་ལས་ཉིན་10་པར་གྲོས་ཚོགས་ནས་བོད་མིའི་སྒྲིག་འཛུགས་ཀྱི་རྩིས་ལོ་2016-17་ལོའི་ལས་ཁུངས་མ་ལག་དང་བཅས་པའི་དགོས་དངུལ་སྔོན་རྩིས་བཀའ་འཁྲོལ་གཏན་འབེབས་གནང་ཡོད་པ་རེད། རྩིས་ལོ་འདིར་དགོས་དངུལ་སྔོན་རྩིས་ཧིན་སྒོར་ས་ཡ་2240་བཀའ་འཁྲོལ་གཏན་འབེབས་གནང་འདུག། བོད་མིའི་སྒྲིག་འཛུགས་ཀྱི་རྩིས་ལོ་2016-17་ལོའི་ལས་ཁུངས་མ་ལག་དང་བཅས་པའི་དགོས་དངུལ་སྔོན་རྩིས་བཀའ་འཁྲོལ་གཤམ་གསལ། ཨང་། འགྲོ་འཆར་སྔོན་རྩིས་བཀའ་འཁྲོལ་དང་པོ། རྩིས་ལོའི་ནང་སྔོན་རྩིས་མ་དངུལ་ནས་རྒྱུན་གྲོན་དང་དམིགས་བསལ་འགྲོ་འཆར་ས་ཡ་489་205 4108། གཉིས་པ། རྩིས་ལོའི་ནང་ཟུར་བཀོལ་རྩིས་ཁོངས་ནས་འགྲོ་འཆར་ས་ཡ་1751་202373། བསྡོམས་ས་ཡ་2240402481། སྤྱི་མོས་ཀྱིས་གཏན་ལ་ཕབ་པ་ལ་དགག་བྱ་མེད་པ་སོང་ཙང་འདི་སྤྱི་མོས་ཀྱིས་གཏན་ལ་ཕབ་པ་ཡིན། དེ་དང་ཆབས་ཅིག་བཀའ་ཤག་གི་གསལ་བཤད་ཐོག་ལ་བགྲོ་གླེང་མུ་མཐུད་གནང་ཡོད་པ་རེད། ཡང་ཁ་སང་ལས་ཉིན་དགུ་པའི་ཐོག་ཁྲིམས་སྒྲིག་བསྐྱར་བཅོས་ཁག་ཅིག་དང་མང་ཚོགས་རྩིས་ཁྲའི་ཚོགས་ཆུང་སྐབས་བདུན་པའི་ལས་བསྡོམས་དང་སྙན་ཐོ་སྙན་སྒྲོན་བཅས་གནང་ཡོད་པ་རེད། གཙོ་བོ་རྩིས་ལོ་2013-14་ལོའི་སྙན་ཐོར་ཞིབ་འཇུག་དགོས་སྐོར། གཉིས། ཞིབ་འཇུག་སྐབས་འབྲེལ་ཡོད་ལས་བྱེད་སོགས་བཀའ་འགུག་གིས་གང་གསལ་གསལ་བཟོ་ཐབས་གནང་གལ། གསུམ། གཞན་ཡང་གྲོས་ཚོགས་ཚོགས་དུས་10་པའི་རྗེས་ཐག་གཅོད་ཇི་བྱུང་མཇུག་སྐྱོང་དགོས་གལ། ལྔ། མང་ཚོགས་རྩིས་ཁྲའི་ཚོགས་ཆུང་སྐབས་ལྔ་པའི་སྙན་ཐོའི་ནང་མཇུག་སྐྱོང་དགོས་པ་གང་ཞིག་ལ་བཀའ་སྤྱི་གཉིས་ནས་གཙང་སེལ་བཟོས་ཟིན་པ་མང་ཚོགས་རྩིས་ཁྲའི་ཚོགས་ཆུང་སྐབས་དྲུག་པའི་ཚོགས་ཆུང་གི་སྙན་ཐོར་གསལ་བ་རྣམས་བསྐྱར་ལྡབ་མ་དགོས་པ་དགོས་གལ། ལྔ། རྩིས་ལོ་2013-14་གོང་གི་སྙན་ཐོར་ཐུགས་ཞིབ་མ་བྱུང་བའི་རིགས་ཀྱང་མཇུག་སྐྱོང་དགོས་གལ་བཅས་ཕེབས། ད་ག་ནང་བཞིན་གྲོས་ཚོགས་ལས་ཉིན་བརྒྱད་པའི་ཐོག་ལ་བཀའ་ཤག་གིས་གསལ་བཤད་གནང་སྐབས། རྒྱ་ནག་ནང་དཔལ་འབྱོར་ཉམས་རྒུད་རྐྱེན་པས་ཆབ་སྲིད་ལ་ཤུགས་རྐྱེན་ཇི་ལྟར་ཐེབས་བཞིན་པ་སོགས། སྤྱི་ཡོངས་རྒྱ་ནག་ནང་གི་གནས་སྟངས་དང་། དེ་འབྲེལ་བོད་ཀྱི་གནད་དོན་དང་ཁྱིམ་མཚེས་རྒྱལ་ཁབ་བཅས་ཀྱི་ཆབ་སྲིད་གནས་བབ་ལ་འགྱུར་བ་ཇི་ལྟར་བྱུང་བཞིན་པ་སོགས་ཀྱི་སྐོར་ལ་གསལ་བཤད་གནང་བའི་དུམ་བུ་དེ་གཟིགས་འབུལ་ཞུ་གི་ཡིན། དང་པོ་དེ། ཉེ་ཆར་རྒྱལ་སྤྱིའི་གི་ཚགས་པར་ཁང་ནང་ལ་རྒྱ་ནག་གི་གནས་སྟངས་ཐོག་ནས་ཡིན་པ་ཡིན་ན་ཡང་ཁ་ཕྱོགས་ཅིག་འགྱུར་བ་འགྲོ་གི་ཡོད་རེད། ཁ་ཕྱོགས་འགྱུར་བ་ཆེ་ཤོས་དེ་ག་རེ་འགྲོ་གི་ཡོད་རེད་ཟེར་ན། དེ་སྔ་ལོ་25་ནང་ལ་རྒྱ་ནག་གི་དཔལ་འབྱོར་ཡར་རྒྱས་འགྲོ་བསྡད་ཡོད་རེད། དེ་སོང་ཙང་རྒྱ་ནག་གི་ཁྲོམ་ར་དེ་གལ་ཆེན་པོ་ཞེ་དྲག་རེད། དཔལ་འབྱོར་གལ་ཆེན་པོ་ཞེ་དྲག་རེད་ཞེས་བྱས། དཔལ་འབྱོར་ཡར་རྒྱས་འགྲོ་བ་ལ་བརྟེན་ནས་རྒྱ་ནག་ལ་མཐོང་ཞིག་བྱུང་ཡོད་རེད། རྒྱ་ནག་ཆབ་སྲིད་ཐོག་ནས་ཡིན་པ་ཡིན་ནའི་ནུས་པ་དེ་ཤུགས་ཆེ་རུ་འགྲོ་ཡོད་རེད། ཡིན་པ་ཡིན་ནའི་ཡང་ད་ཉེ་ཆར་Wall Street Journal ད་ཁོ་འཛམ་གླིང་ནས་སྙན་གྲགས་ཆེ་བའི་ཚགས་པར་མ་ཚད་དམིགས་བསལ་དཔལ་འབྱོར་དང་འདི་སྒང་ལ་ད་ཁོ་གནད་འགག་ཆེ་ཤོས་ཅིག་བརྩི་གི་ཡོད་རེད། འདི་ནང་ལ་ད་འགོ་བརྗོད་དང་སྦྲགས་བྱས་ཉེ་ཆར་ག་རེ་ཐོན་འདུག་ཟེར་ན། 2015་ལོ་ལ་རྒྱ་ནག་གི་དཔལ་འབྱོར་གྱི་གནས་སྟངས་དེ། རྒྱ་ནག་གི་དཔལ་འབྱོར་ཡར་རྒྱས་འགྲོ་ཡ་དེ་ལོ་25་ནང་ལ་དམའ་ཤོས་དེ་2015་ནང་ཆགས་བཞག་བྱས་བྱས་རྒྱ་ནག་ལ་དཔལ་འབྱོར་ཉམས་རྒུད་འགྲོ་ཡ་གི་གནས་ཚུལ་མང་པོ་ཅིག་ཐོན་ཡོང་གི་ཡོད་རེད། ད་དེ་ཡང་ཁ་ཕྱོགས་ཅིག་འགྱུར་བ་འགྲོ་གི་ཡོད་རེད། དེ་བྱས་བྱས་ད་དཔལ་འབྱོར་ཉམས་རྒུད་འགྲོ་གི་ཡོད་པ་ཡིན་ན། ད་འདི་གི་རྐྱེན་གྱིས་རྒྱ་ནག་ནང་ལ་ག་རེ་ཆགས་ཀྱི་རེད། རྒྱལ་སྤྱིའི་ཐོག་ནས་རྒྱ་ནག་ལ་གཟིགས་སྟངས་ག་རེ་ཆགས་ཀྱི་རེད། ཆབ་སྲིད་ཐོག་ནས་ཡིན་པ་ཡིན་ནའི་ཡང་རྒྱ་ནག་ནང་ལ་འཁྲུག་ཆ་ཏོག་ཙམ་ཆེ་རུ་འགྲོ་གི་འདུག་དཔེར་ན་ཆ་བཞག་པ་ཡིན་པ་ཡིན་ན། ད་ལྟ་བར་དུ་གོ་ཡ་ལ་ད་ཞི་ཅིན་ཕིང་གིས་སྐུ་དབང་ཆ་ཚང་འཇུས་བསྡད་ཡོད་རེད་ཞེས་བྱས་ཟེར་གྱི་ཡོད་རེད། ཉེ་ཆར་རྒྱ་ནག་ནང་ཚོགས་འདུ་ཆེན་པོ་ཞིག་ནང་ལ་ཡུ་ཀྲང་ཧྲན་ཞེས་བྱས་ད་ཚང་མས་མཁྱེན་གྱི་ཡོད་རེད། ཁོ་རང་ཆབ་སྲིད་གྲོས་ཚོགས་ཀྱི་ཚོགས་གཙོ་རེད། གྲངས་ཉུང་མི་རིགས་ཀྱི་འགན་འཁྱེར་མཁན་རེད། བོད་དོན་དང་ཐད་ཀར་འབྲེལ་བ་ཡོད་བཞག་པའི་གི་འགན་འཁྱེར་མཁན་ཆགས་བསྡད་ཀྱི་ཡོད་རེད། ཁོ་རང་གིས་རྒྱ་ནག་གི་ཚོགས་འདུ་ཆེན་མོ་ཞིག་ནང་ལ་ཞི་ཅིན་ཕིང་རང་ལ་ སྐྱོན་བརྗོད་བྱས་པ་རེད་ཞེས་བྱས་ཚགས་པར་ནང་ཐོན་ཡོང་ཡ་འདུག་དེ་ཡིན་དུས་རྒྱ་ནག་གི་འགོ་ཁྲིད་ད་མཐོ་ཤོས་བདུན་ནང་ནས་གཅིག་གིས་གཞན་གཅིག་ལ་སྐྱོན་བརྗོད་བྱེད་དགོས་པ་རེད་ཞེས་བྱས་ཐོན་ཡོང་ཡ་ཞིག་འདུག་ད་འདི་ག་རེ་རེད། དཔལ་འབྱོར་ཐོག་ནས་ཉམས་རྒུད་འགྲོ་གི་ཡོད་ཙང་། ཆབ་སྲིད་འཁྲུག་ཆ་ཆེ་རུ་འགྲོ་གི་ཡོད་རེད་པས། གང་ཟེར་ན་2017་སྤྱི་ཟླ་10པ་11་ནང་ལ་རྒྱ་ནག་གི་འགོ་ཁྲིད་བརྗེ་པོ་རྒྱག་དགོས་རེད་ཞེས་ཅིག་ཡོངས་གྲགས་རེད། ད་ལྟའི་ཆ་ལ་གསར་འགྱུར་བརྒྱུད་ལམ་ཁག་དོན་དག་བྱས་པ་ཡིན་ན། ཞི་ཅིན་ཕིང་དང་ལི་ཁེ་ཆིང་སྲིད་འཛིན་དང་སྲིད་བློན་རྣམ་པ་གཉིས་མུ་མཐུད་གནས་ཀྱི་རེད། དེ་མིན་པའི་གཞན་འགོ་ཁྲིད་ལྔ་འགྱུར་བ་འགྲོ་གི་རེད། འགྱུར་བ་འགྲོ་བ་ཡིན་པ་ཡིན་ན་འགོ་ཁྲིད་ལྔ་ནང་ལ་སུ་སུ་ཕེབས་ཀྱི་རེད། དེ་ཕེབས་པ་ཡིན་པ་ཡིན་ན་ཨ་ནི་ཡང་བོད་དོན་ཐོག་ནས་འབྲེལ་བ་ཡོང་གི་རེད་ཡོང་གི་མ་རེད། ཁྱད་པར་འགྲོ་གི་རེད་འགྲོ་གི་མ་རེད་ཞེས་དྲི་བ་ཅིག་རང་བཞིན་ཆགས་ཡོང་གི་ཡོད་རེད། དཔེར་ན་ཆ་བཞག་པ་ཡིན་པ་ཡིན་ན། ང་ཚོའི་སྐུ་ཚབ། བོད་པའི་སྐུ་ཚབ་དང་པོ་ཕེབས་ཡ་དེ་ཏེང་ཞའོ་ཕིང་སྐབས་ལ་ཆགས་པ་རེད། རིག་གནས་གསར་བརྗེའི་རྗེས་སུ་ཏེང་ཞའོ་ཕིང་ཁོ་རང་སྐུ་དབང་ཚུར་རག་ཡ་འགོ་བཙུགས་པ་རེད། སྐུ་དབང་ཧ་ལམ་ཆ་ཚང་རག་ཚར་བའི་རྗེས་སུ། དེ་ནས་གཞི་ནས་1979 80་ཐམ་པ། 82་བྱས་བྱས་སྐུ་ཚབ་རྒྱ་ནག་དང་བོད་ལ་ཕེབས་ཐུབ་པ་རེད། ད་ག་ནང་བཞིན་ང་ཚོ་ཉེ་བའི་ཆ་ནས་སྐུ་ཚབ་རྣམ་པ་གཉིས་ཕེབས་ཡ་དེ་ཡིན་པ་ཡིན་ནའི་ཡང་། རྒྱ་ནག་གི་སྲིད་འཛིན་ཅང་ཙེ་མིན། ཁོ་རང་གི་སྲིད་འཛིན་ལས་ཡུན་དང་པོ་ལ་མ་རེད། ལས་ཡུན་གཉིས་པ་ལ། ད་ལོ་དགུ་པ། བརྒྱད་པ་དགུ་པ་བསྡད་པ་ལ། དེ་སྔོན་ནས་འབྲེལ་བ་ཡོད་རེད། ཡིན་ནའི་ཡང་དངོས་སུ་ང་ཚོའི་ད་སྐུ་ཚབ་ཕེབས་ཐུབ་ཡ། དེ་གས་ཨ་ནི་ལོ་རིམ་དགུ་པ་10པ་ལ་ཁ་གསལ་པོ་བྱུང་བྱས་ཕེབས་ཐུབ་པ་བྱུང་ཡོད་རེད། དེ་ཡིན་དུས་སྐབས་ལ་ད་2017་ལོ་ལ། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་དང་ལི་ཁེ་ཆིང་ཁོང་རྣམ་པ་གཉིས་མ་གཏོགས་འགོ་ཁྲིད་ལྔ་བརྗེ་པོ་རྒྱག་གི་ཡོད་པ་ཡིན་ན། འགོ་ཁྲིད་ལྔ་ནང་སུ་སུ་ཕེབས་ཀྱི་རེད། ཕེབས་པ་གཞིར་བཟུང་ད་ཞི་ཅིན་ཕིང་དབང་ཆ་མང་ཤོས་ཟེར་ནའི་རེད། མཐོ་ཤོས་ཟེར་ནའི་རེད། འདི་ཡོང་གི་རེད་དང་མ་རེད། ཕ་གི་ནང་ཁོ་རང་ཕྱོགས་ཕྱིན་གྱི་ག་ཚོད་ཕེབས་ཀྱི་རེད་ཕེབས་ཀྱི་མ་རེད། འདི་བྱས་པ་ནི་ཞི་ཅིན་ཕིང་གི་ལས་ཡུན་གཉིས་པ་ལ། སྲིད་འཛིན་གྱི་ལས་ཡུན་གཉིས་པའི་སྐབས་ལ་བོད་དོན་དང་འབྲེལ་བའི་ཐོག་ནས་བོད་རྒྱ་འབྲེལ་མོལ་འདི་ཡང་བསྐྱར་དུ་ང་ཚོ་དགོས་མཐུད་ཡ་ཡོང་གི་རེད་ཡོང་གི་མ་རེད། བྱས་བྱས་འདི་གས་ག་ཟེར་དགོས་རེད། གནད་འགག་ཏོག་ཙམ་ཡོད་བཞག་པའི་གི་ཆབ་སྲིད་ཀྱི་འགྱུར་ལྡོག་ཟེར་ནའི་རེད། ཆབ་སྲིད་ཀྱི་ཐོག་ནས་འགུལ་སྐྱོད་ཅིག་ཐེབས་ཀྱི་ཡོད་པ་བཟོ་འདྲ་ཞིག་འདུག་ཉེ་ཆར་ང་ད་རྒྱལ་སྤྱིའི་ཚོགས་འདུ་ཁག་ནང་ལ་འགྲོ་མྱོང་ཡོད། ད་ག་ནང་བཞིན་ཕྱག་རོགས་བཀའ་བློན་རྣམ་པ་ཕེབས་མྱོང་ཡོད་རེད། ཉེ་ཆར་རྒྱལ་སྤྱིའི་ནང་ལ་གླེང་སློང་ཤུགས་ཆེ་ཤོས་དེ་ཨ་ནི་ར་ཤི་ཡ་སྒང་ལ་ག་རེ་གནང་གི་ཡིན་པ། ད་ལྟ་སི་རི་ཡ་ཨི་རག་ནང་ལ་IS་སྒང་ལ་ག་རེ་གནང་གི་ཡིན་པ། དེ་ནས་རྒྱ་ནག་སྒང་ལ་ག་རེ་གནང་གི་ཡིན་པ་བྱས་བྱས་རྒྱལ་སྤྱི་ནང་ནས་བགྲོ་གླེང་ཆེ་ཤོས་ནང་ལ་གནད་དོན་འདི་གསུམ་སྒང་ལ་ཁོ་རང་ཚོ་དམིགས་བྱས་བགྲོ་གླེང་ཤུགས་ཆེན་པོ་ཞིག་འགྲོ་བསྡད་ཀྱི་འདུག་དེ་ཡིན་དུས་སྐབས་ལ་2017 18་ནང་ལ་ཆབ་སྲིད་ཐོག་ནས་རྒྱལ་སྤྱིའི་ཐོག་ནས་རྒྱ་ནག་ལ་གཟིགས་སྟངས་ཁ་ཕྱོགས་དེ་ག་འདྲ་ཡོང་གི་རེད་དང་མ་རེད། གང་ཟེར་ན་ནི་རྒྱ་ནག་གི་ཁྱིམ་མཚེས་རྒྱལ་ཁབ་མཉམ་དུ་ས་མཚམས་དང་འབྲེལ་བའི་གི་གནས་ཚུལ་བཅས་མང་པོ་ཞིག་ལངས་ཡོང་གི་ཡོད་རེད། ད་ག་ནང་བཞིན་ཡང་ཁྱིམ་མཚེས་རྒྱལ་ཁབ་ནང་ལ་འགྱུར་བ་ཡང་འགྲོ་གི་ཡོད་རེད། འབར་མ་ལ་ད་ནང་ཆོས་རྒྱལ་ཁབ་ཅིག་རེད། མང་བ་དེ། དེ་ནང་ལ་ཨང་སང་སུའུ་ཅི་དང་ཁོ་རང་གི་ཆབ་སྲིད་ཚོགས་པ་ལ་གྲོས་ཚོགས་ནང་ཞབས་བཀྱག་མང་ཤོས་ཐོབ་པ་བྱུང་ཡོད་རེད། ཨ་ནི་ཐའེ་ཝན་ལ་ཡིན་པ་ཡིན་ནའི་ཡང་ཐའེ་ཝན་གྱི་སྲིད་འཛིན་གསར་པ་ད་ཚའེ་ཡིང་ཝེན་སྤྱི་ཟླ་ལྔ་པ་ནང་དམ་འབུལ་ཕུལ་གྱི་ཡོད་རེད། དེའི་འགྱུར་བ་ཅིག་རེད། 2017་ལོ་ལ་ཧོང་ཀོང་ལ་ཡིན་པ་ཡིན་ནའི་ཡང་ཆབ་སྲིད་འཁྲུག་པོ་ཆགས་ཀྱི་རེད་བསམ་གྱི་འདུག་དེ་ཡིན་དུས་འདི་གའི་ཆ་ཚང་ཐོག་ནས་ཡང་བོད་པ་ལ་ང་ཚོ་གོ་སྐབས་ཡོང་གི་རེད་ཡོང་མ་རེད། རྒྱ་ནག་གཞུང་ཐོག་ནས་ཡིན་པ་རྒྱ་ནག་འགོ་ཁྲིད་ཐོག་ནས་ཡིན་པ་ཡིན་ནའི་ཡང་ད་སྤྱི་ཡོངས་གནས་སྟངས་བལྟས་པ་ཡིན་ན་བསྐྱར་ཞིབ་བྱེད་དགོས་འདུག་བྱེད་དགོས་འདུག་བྱེད་དགོས་མི་འདུག་བྱས་བྱས་ཁོ་རང་ཚོ་ནང་ཁུལ་ལ་བགྲོ་གླེང་ཆེན་པོ་ཡོང་གི་རེད་ཡོང་མ་རེད། འདི་གའི་ཚང་མ་ང་ཚོས་དོ་སྣང་གནང་ཡ་ཅིག་རེད་ཤག་ད་ག་ནང་བཞིན་ད་རྒྱ་ནག་གཞུང་ནས་རི་ལི་ལྕགས་ལམ་རེད། ས་བལ་ཡུལ་བར་དུ་ད་ཁྲིད་ཡོང་གི་ཡོད་ཟེར་གྱི་ཡོད་རེད། རྒྱ་གར་གྱི་ས་མཚམས་བར་དུ་ཁྲིད་ཡོང་གི་ཡོད་ཟེར་གྱི་ཡོད་རེད། ཆུ་རགས་ཡིན་པ་ཡིན་ནའི་ཡང་ད་རྒྱ་གར་གཙོས་པའི་ཁྱིམ་མཚེས་རྒྱལ་ཁབ་ཉེ་འགྲམ་ཆུ་རགས་ཡིན་ནའི་མང་རུ་མང་རུ་བརྒྱབ་ཡོང་དུས་སྐབས་ལ་འདི་གའི་ཐོག་ནས་རྒྱ་གར་གཙོས་པའི་ཁྱིམ་མཚེས་རྒྱལ་ཁབ་ནང་ལ་ཡིན་ནའི་ཡང་བདེ་འཇགས་སྲུང་སྐྱོབ་ཐོག་ནས་འགྱུར་བ་འགྲོ་གི་རེད་ཞེས་བྱས་ཨ་ནི་གཞུང་འབྲེལ་རང་ཐོག་ནས་བསམ་ཚུལ་སྟོན་མཁན་ཡོང་བསྡད་ཀྱི་ཡོད་རེད། འདི་གའི་ཡོང་དུས་ཁང་འདི་གའི་ག་རེ་རེད། བྱས་བྱས་འདི་གའི་སྒང་ལ་དངོས་གནས་ཏན་ཏན་རང་ཐུགས་སྣང་གནང་དགོས་པ་ཤིན་ཏུ་གལ་ཆེན་པོ་རེད་ཤག་ད་ཉེ་ཆར་བར་དུ་གཞི་རྩའི་རྒྱ་ནག་རྒྱ་གར་ནང་ལ་བོད་དོན་སྐོར་ནས་དོ་སྣང་བྱེད་མཁན་སྔོན་མ་ཡོད་རེད། རྒྱབ་སྐྱོར་བྱེད་མཁན་ཡོད་རེད། རྒྱ་གར་གཞུང་མང་གཉིས་ཀ་ཐོག་ནས་རྒྱབ་སྐྱོར་ ལ་བརྟེན་ནས་ད་ལྟ་བར་དུ་ང་ཚོ་བོད་མི་སྒྲིག་འཛུགས་དང་མི་འབོར་ཕོན་ཆེ་ཤོས་གནས་ཡོད་པ་ཆགས་ཡོང་གི་ཡོད་རེད། ཡིན་ནའི་ཡང་ཉེ་ཆར་འགྱུར་བ་གཅིག་ག་རེ་འགྲོ་གི་ཟེར་ན་མཁས་དབང་གཅིག་གིས་གསུངས་སོང་། ཕལ་ཆེར་བདེན་པ་ཡིན་ས་རེད། ད་2016་17་ལོ་ལ་རྒྱ་གར་དང་རྒྱ་ནག་འབྲེལ་བ་ཡོད་པའི་སྐོར་ནས་དེབ་དང་རྩོམ། དེབ་ལྔ་དྲུག་ད་མང་པོ་ཞིག་ཐོན་གོ། དེ་ནས་ལྔ་དྲུག་རྩོམ་ཡིན་ནའི་ཡང་གཏིང་ཟབ་དེ་འདྲས་ཐོན་ཡོང་གི་རེད། འདི་ནང་དེ་སྔ་དང་མ་འདྲ་བ་དེ་སྔ་ཡིན་པ་ཡིན་ན་བོད་དོན་སྐོར་ནས་བཀོད་བཀོད་མ་གཏོགས་ཞེ་དྲག་ཐོན་གི་ཡོད་མ་རེད། ད་ལན་དེབ་འདི་གའི་ནང་ལ་ཡིན་པ་ཡིན་ནའི་ཡང་ལེའུ་གཅིག་ཡོད་མེད་ནས་དེབ་འདི་ནང་ལ་ཡང་གང་ལ་གང་འཚམ་ཅིག་བོད་དོན་སྐོར་སྒང་ནས་རང་གླེང་སློང་ཡོང་གི་རེད། བྱས་ཅིག་གསུངས་ཡོང་དུས་ཁ་ལ་རྒྱ་གར་ནང་ལ་ཡིན་པ་ཡིན་ནའི་ཡང་ཏན་ཏན་རང་བོད་དོན་སྐོར་ནས་དོ་སྣང་དང་གླེང་སློང་བྱུང་མཁན་མཁས་དབང་དང་དམིགས་བསལ་བདེ་འཇགས་སྲུང་སྐྱོབ་སྒང་ལ་དོ་སྣང་གནང་མཁན་ཚོ་གིས་འདི་འདྲའི་ཅིག་དེབ་བཏོན་ཡོང་གི་ཡོད་པ་དེ་གནས་ཚུལ་ཡང་འགྱུར་བ་དང་མ་སོང་ནས་ཁྲ་ལ་ཕྲན་བུ་ཅིག་རེད་ཤག་ང་ཉེ་ཆར་རང་ལས་ཁུངས་ལ་དེ་འདྲའི་དེབ་ཅིག་སྐྱེལ་ག་སླེབས་སོང་། འདི་ནང་ལ་ལེའུ་གཉིས་བོད་སྒང་ལ་རེད་ཤག་རྒྱ་གར་དང་རྒྱ་ནག་འབྲེལ་བ་སྐོར་ནས་ལེའུ་གཉིས་བོད་སྒང་ལ་རེད་ཤག་ལེའུ་གཅིག་འདི་ང་ཚོ་དུས་རྟག་ཏུ་བོད་པའི་གི་མངོན་འདོད། རྒྱ་ནག་གིས་བོད་འདི་གནད་དོན་གལ་ཆེ་ཤོས་ཡིན། ཀོར་ཨི་ཤུ་ཡིན་ཟེར་བ་ནང་བཞིན་རྒྱ་གར་གྱིས་ང་ཚོ་བོད་འདི་ཀོར་ཨི་ཤུ་ཡིན་ཟེར་དགོས་འདུག་ངོས་ལེན་བྱེད་དགོས་འདུག་བྱས་ཅིག་དེ་འདྲས་ལེའུ་གཅིག་ཡོད་པའི་གི་དེབ་གཅིག་འབྱོར་སོང་། དེ་ཡིན་དུས་གང་དེ་འདྲས་ཅིག་བྱས་པ་ཡིན་ན་རྒྱ་གར་ནང་ལ་ཡིན་པ་ཡིན་ན་ཡང་རྒྱ་ཆེ་ས་ནས་བོད་དོན་སྒང་ལ་གཟིགས་མཁན་ཅིག་ཡོང་བསྡད་ཀྱི་འདུག་གང་ཡིན་ཟེར་ན། ད་གོ་རི་ལི་ལྕགས་ལམ་རེད། ཁོར་ཡུག་རེད། ཨ་ནི་ཆུ་རགས་རེད། རྒྱུག་ཆུ་དང་གང་ཅིའི་ཐད་ནས་ཡིན་པའི་ནས་འབྲེལ་བ་ཆགས་ཀྱི་ཡོད་ཙང་འདི་གའི་སྒང་ལ་ང་ཚོའི་གོ་སྐབས་ག་རེ་ག་རེ་ཡོང་གི་ཡོད་མེད་འདི་ལ་ཐུགས་སྣང་གནང་བའི་ཐོག་ནས་འབད་བརྩོན་གནང་དགོས་ཡ་དེ་ཤིན་ཏུ་གལ་ཆེན་པོ་རེད་ཤག་དེ་ནས་ད་ཡོང་རྒྱུ་ད་ཉེ་ཆར་རང་རྒྱ་ནག་གཞུང་ཐོག་ནས་ད་ཤུགས་ཆེ་ཤོས་བཀའ་མོལ་ཅིག་ག་རེ་བགྲོ་གླེང་དང་མ་སོང་གླེང་སློང་ག་རེ་བྱེད་དགོས་རེད་ཟེར་ན་རྒྱལ་སྤྱིའི་ཐོག་ནས་གནང་གི་འདུག་ད་ལན་དེ་གལ་ཆེན་པོ་གཟིགས་པའི་ཐོག་ནས་ཨ་ནི་གསུམ་བཅུ་དུས་དྲན་གྱི་གསུང་འཕྲིན་ནང་ལ་ཡིན་པ་ཡིན་ནའི་བཀའ་ཤག་གི་གསུམ་བཅུ་དུས་དྲན་གསུང་འཕྲིན་ནང་ལ་ཡིན་པ་ཡིན་ནའི་ཡང་གོང་ས་མཆོག་གི་ཡང་སྲིད་སྐོར་ནས་ཨ་ནི་རྒྱས་ཤིང་རྒྱས་པ་ཅིག་བཀོད་ཡོད། དེ་གཙོ་ཆེ་ཤོས་ད་2011་སྤྱི་ཟླ་9་པའི་ནང་ལ་དགའ་ལྡན་ཕོ་བྲང་རང་ནས་གསར་འགོད་གསལ་བསྒྲགས་ཟེར་ནའི་རེད། ཡིག་ཆ་པར་སྐྲུན་བྱས་འགྲེམས་སྤེལ་གནང་བཞག་པ་འདི་ཚང་མས་ཀྱི་ཐུགས་སྣང་གནང་དགོས་པ་ཤིན་ཏུ་གལ་ཆེན་པོ་ཞེ་དྲག་རེད་ཤག་འདི་ནང་ནས་སྙིང་དོན་འདི་ད་ལན་ང་ཚོའི་བཀའ་ཤག་གི་གསུང་འཕྲིན་ནང་ལ་བཀོད་བཞག་ཡོད། འདི་ཐོག་ལ་རྒྱ་ནག་གཞུང་ནས་ལོ་རྒྱུས་དང་མ་ལྡན་པ་ཧམ་བཤད་རང་བྱས་བྱས་ཁོ་རང་ཚོ་ཨ་ནི་ཡང་སྲིད་སྐོར་ནས་ཐེ་བྱུས་བྱེད་ཡ་སྐོར་ལ་འབད་བརྩོན་གནང་བསྡད་ཀྱི་ཡོད་རེད། ཡོངས་གྲགས་བཤད་བསྡད་ཀྱི་ཡོད་རེད། འདི་ཧམ་བཤད་ལོ་རྒྱུས་ཐོག་ནས་བདེན་པ་མིན་པ་འདི་ཤུགས་ཆེ་གསུང་དགོས་ཡ་འདི་ཤིན་ཏུ་གལ་ཆེན་པོ་རེད་ཤག་འདི་སོང་ཙང་དེ་སྔ་བཀའ་འདྲི་གནང་མཁན་ག་ཚོད་ཡོད་པ་ཡིན་ནའི་ཡང་འདི་ཞུས་མྱོང་། འདི་ཐོག་ལ་ང་ཚང་མས་ཀྱི་ཐུགས་སྣང་གནང་དགོས་ཡ་འདི་གལ་ཆེ་ཤོས་ཅིག་ཆགས་ཀྱི་འདུག་ཞེས་བྱས་ཞུ་ཡ་འདི་ཡིན། འདི་ནས་ད་ལྟའི་བཀའ་ཤག་འདི་དང་འབྲེལ་བ་ཡོད་པའི་ཐོག་ནས་གཞི་རྩའི་བོད་ནང་རང་ལུས་མེར་སྲེག་བཏང་མཁན་2009་ནས་བྱུང་བ་རེད། ཡིན་ནའི་2011་གི་སྤྱི་ཟླ་3་པའི་ཚེས་16་ནས་གྲྭ་ཕུན་ཚོགས་ནས་བྱས་བྱས་ད་142་ཚང་མ་བསྡོམས་143་བྱས་བྱས་བརྩི་དགོས་པ་རེད། དེ་བྱུང་ཡོད་དུས་སྒང་ལ་བོད་ནང་གི་གནས་སྟངས་འདི་ད་ལྟ་ཡིན་པ་ཡིན་ནའི་ཡང་ཛ་དྲག་གནས་སྟངས་ཡིན་པ། བོད་བཙན་བཟུང་འོག་ལ་ཡོད་པ། བོད་མི་ཚོ་ཤ་ཁྲག་གཅིག་པའི་བོད་རིགས་སྤུན་ཟླ་དོན་གྱི་བདག་པོ་ཟེར། མནར་གཅོད་གདུག་རྩུབ་འོག་ལ་མྱོང་དང་མྱོང་བཞིན་པའི་གནས་སྟངས་འདི་གནས་བསྡད་ཡོད་རེད་དེ། ཡིན་ནའི་བོད་ནང་བོད་མི་ཚོ་ཡིན་པ་ཡིན་ནའི་ཡང་སོ་སོ་ལུས་སྲོག་ལ་མ་འཛེམས་པའི་ཐོག་ནས་སྐུ་ལས་སྐྱོན་གྱི་ཡོད་པ། དཔའ་བོ་དཔའ་མོ་མང་པོ་ཅིག་གིས་སོ་སོ་བློས་བཏང་བྱས་བྱས་ད་ལྟ་བར་དུ་ལོ་60་རིང་ག་ལ་རྩ་དོན་དང་བོད་མི་རྡོག་རྩ་གཅིག་སྒྲིལ་ཡོང་ཡ་དོན་དག་ལ་རྩོད་དང་རྩོད་བཞིན་པ་རེད། དོན་དེ་རྒྱ་ནག་གཞུང་ནས་ཡིན་པ་ཡིན་ནའི་ཡང་དེ་སྔ་དང་མ་འདྲ་བར་སྔོན་མ་ཡིན་ན་ལྷ་ས་བྱས་རང་སྐྱོང་ལྗོངས་ལ་དམ་དྲག་ཤུགས་ཆེན་པོ་ཡོད་བཞག་པ་འདི་ཉེ་བའི་ཆ་ནས་རང་སྐྱོང་ལྗོངས་ཀྱི་ཕྱི་ལ་ཡིན་པ་ཡིན་ནའི་ཡང་སྐུ་མདུན་སྐུ་པར་འགྲེམས་སྤེལ་བྱེད་ཡ་ལ་ཡིན་པ་ཡིན་ནའི་ཡང་དམ་དྲག་ཤུགས་ཆེ་རུ་འགྲོ་གི་ཡོད་པ། ད་ག་ནང་བཞིན་སྤྱི་ཡོངས་ཀྱི་དམ་དྲག་དེ་ཤུགས་ཆེ་རུ་འགྲོ་གི་ཡོད་པ་དེ་གསལ་པོ་ཞེ་དྲག་རེད་ཤག་འདི་འདྲའི་གནས་སྟངས་འོག་ལ་དོན་གྱི་བདག་པོ་བོད་ནི་བོད་མི་ཚོ་གིས་སོ་སོ་གི་ཆོས་རིག་གཞུང་སྐད་ཡིག་མི་ཉམས་གོང་འཕེལ་ཐོག་ནས་ད་ག་ནང་བཞིན་ཤེས་ཡོན་ཡར་རྒྱས་བཏང་ཡ་ཐོག་ནས་འབད་བརྩོན་ཧ་ལས་པ་གནང་གི་ཡོད་རེད། ཆབ་སྲིད་ཐོག་ནས་ཡིན་པ་ཡིན་ནའི་ཡང་སོ་སོ་སྲོག་ལ་ཐུག་པ་ཡིན་ནའི་ཡང་ཨ་ནི་ཁོ་རང་ཚོ་གིས་མུ་མཐུད་ནས་རྩོད་ཀྱི་ཡོད་པ་ལ་བརྟེན་ནས་ཕྱི་ལ་ཡོད་པའི་བོད་མི་ཚོ་ང་ཚོ་མགྲིན་ཚབ་པ་བྱས་བྱས་བྱེད་ཐུབ་ཡ་དེ་མགོ་འཁྱག་བྱས་བྱེད་ཐུབ་ཡ་དེ་ཁོང་རྣམ་པའི་སྐུ་ལས་མུ་མཐུད་ནས་སྐྱོན་གྱི་ཡོད་པ་ལ་བརྟེན་ནས་བྱུང་ཡིན་དུས་སྐབས་ལ་ང་ཚོས་དུས་རྟག་ཏུ་མ་བརྗེད་པ་གནང་གི་ཡོད་རེད་ལ། ཁོ་རང་ཚོ་མངོན་འདོད་སྒྲུབ་ཡ་ཆེད་དུ་ང་ཚོ་ཚང་མས་ཀྱིས་མུ་མཐུད་ནས་སྔར་ལྷག་འབད་བརྩོན་གནང་དགོས་པ་ཤིན་ཏུ་གལ་ཆེན་པོ་རེད་ཞེས་ཞུ་ཡ་ཡིན། དེ་སོང་ཙང་ངས་རྒྱ་ནག་དང་བོད་དང་འབྲེལ་བའི་ཐོག་ནས་ གནས་ཚུལ་གསལ་བཤད་ཞུ་ཡ་ད་ག་རང་ཆགས་བསྡད། མཚམས་འདི་ནས་ད་རིང་གི་ལས་རིམ་མཇུག་སྒྲིལ་ཞུ་གི་ཡིན། རྣམ་པ་ཚོས་བོད་དོན་གསར་འགྱུར་རྒྱས་པ་ཁག་tibet.net་དང་བོད.asia། ཤིས་ཙང་ཀྲི་ཡེ.org་ཅེས་པའི་དྲ་ཚིགས་ཐོག་ནས་གཟིགས་ཀྱི་ཡོད། དེ་ནས་གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་བོད་ཀྱི་སྨན་རྩིས་ཁང་གི་ཉིན་རེའི་མཛད་བྱ་ལོ་ཐོ་གཟིགས་རོགས་གནང་། བོད་ཀྱི་བརྙན་འཕྲིན་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ། ངས་བདུན་ཕྲག་གཅིག་སྟེ་བོད་ཟླ་2་པའི་ཚེས་24་ནས་ཚེས་30་བར་དང་སྤྱི་ཟླ་4་པའི་ཚེས་1་ནས་ཚེས་7་བར་གྱི་གལ་ཆེའི་རྩིས་འབྲས་ཁག་སྙན་སེང་ཞུ་རྒྱུ་ཡིན། བདུན་དེ་ཡི་ནང་བུམ་སྟོང་ཕྱོགས་བྱང་དུ་འཁེལ་བཞིན་འདུག་པས། དེ་དོན་བརྙན་འཕྲིན་གཟིགས་མཁན་ཡོངས་ནས་ཐུགས་སྣང་ཡོད་པ་ཞུ་རྒྱུ་དང་། ལྷག་པར་དུ་ཕྱོགས་དེ་གར་ལས་དོན་གཉེར་རྒྱུར་འཛེམ་པ་གནང་གལ་ཆེ་བ་ཡིན་ཅིང་། དམིགས་བསལ་ཆང་སའི་དགའ་སྟོན་སོགས་བྱེད་སྐབས་ཕོ་མོའི་བཞུགས་གྲལ་བུམ་སྟོང་འཁེལ་བའི་ཕྱོགས་སུ་གཏད་མི་རུང་བ་ཡིན། དེ་བཞིན་བུམ་སྟོང་གི་གཏོ་བཅོས་སུ་འཇམ་དཔལ་དབྱངས་ཀྱི་སྐུ་བསྟེན་ཏེ་ཞབས་རིམ་དུ་གནམ་ས་རྣམ་རྒྱལ་བཏོན་པ་ཡིན་ན་ཉེས་པ་ཞི་བར་བྱེད་ཀྱི་ཡོད། དེ་རྗེས་བདུན་ཕྲག་དེའི་ནང་འབྱུང་འཕྲོད་ཀྱི་ཆ་ནས་བཟང་བའི་ཚེས་གྲངས་གསུམ་དང་འབྱུང་འཕྲོད་ངན་པའི་ཚེས་གྲངས་བཞི་བཅས་འདུག་ལ། དེ་དག་ལས་འབྱུང་འཕྲོད་བཟང་བའི་ཚེས་གྲངས་གསུམ་པོ་ནི། བོད་ཟླ་2་པའི་ཚེས་24་རེས་གཟའ་པ་སངས་དང་སྤྱི་ཟླ་4་པའི་ཚེས་1། བོད་ཚེས་25་རེས་གཟའ་སྤེན་པ་དང་སྤྱི་ཚེས་2། བོད་ཚེས་27་རེས་གཟའ་ཟླ་བ་དང་སྤྱི་ཚེས་4་བཅས་ཡིན་ཅིང་། དེ་ནས་འབྱུང་འཕྲོད་ཀྱི་ཆ་ནས་ངན་པའི་ཚེས་གྲངས་བཞི་པོ་ནི། བོད་ཚེས་26་རེས་གཟའ་ཉི་མ་དང་སྤྱི་ཚེས་3། བོད་ཚེས་28་རེས་གཟའ་མིག་དམར་དང་སྤྱི་ཚེས་5། བོད་ཚེས་29་རེས་གཟའ་ལྷག་པ་དང་སྤྱི་ཚེས་6་དང་། བོད་ཚེས་30་རེས་གཟའ་ཕུར་བུ་དང་སྤྱི་ཚེས་7་བཅས་རེད་འདུག་དེ་རྗེས་ཟླ་བ་དེ་ཡི་མར་ངོའི་གསོ་སྦྱོང་ནི་བོད་ཚེས་29་རེས་གཟའ་ལྷག་པ་དང་སྤྱི་ཚེས་6་གཉིས་འཁེལ་བཞིན་འདུག་པས། དེ་དོན་ཐུགས་སྣང་ཡོད་པ་ཞུ་རྒྱུ་དང་། ཉིན་དེར་འདུལ་བ་འཛིན་པ་རྣམས་ལ་མཚོན་ན་དགེ་བ་གསོ་བར་བྱེད་པ་དང་སྡིག་པ་སྦྱོང་བར་བྱེད་པའི་ཉི་མ་ཁྱད་པར་བ་ཞིག་ཀྱང་ཡིན། གཞན་ཡང་བོད་ཚེས་26་རེས་གཟའ་ཉི་མ་དང་སྤྱི་ཚེས་3་ཉིན་ཆུ་ཚགས་ཀྱི་ཉི་མ་འཁེལ་བཞིན་འདུག་པས། བརྙན་འཕྲིན་གཟིགས་མཁན་ཡོངས་ནས་ཐུགས་སྣང་ཡོད་པ་ཞུ་རྒྱུ་དང་། འགྲིམ་འགྲུལ་བྱེད་སྐབས་ཡིད་གཟབ་བྱེད་གལ་ཆེ། དེ་ཉིན་ངེས་པར་དུ་འགྲོ་དགོས་རིགས་ནས་ཆུ་ཚགས་ཀྱི་གཏོ་བཅོས་བྱེད་གལ་ཆེ་བ་དང་། གཏོ་བཅོས་ནི་ནང་ནས་ཕྱི་ལ་མ་ཐོན་གོང་ཇ་ཚགས་ནང་ཆུ་བཙགས་པའི་གཏོ་བཅོས་བྱས་ན་ཐུབ། གཞན་ཡང་ཞིབ་ཕྲའི་ལེགས་ཉེས་སོགས་པ་ནི་ཉིན་རེའི་རྩིས་འབྲས་སུ་གསལ་བས། དེ་དོན་ཐུགས་སྣང་ཡོད་པ་ཞུ་བ་དང་། དེ་བཞིན་གང་ཟག་རང་ཉིད་ཀྱི་བླ་གཟའ་དང་གཤེད་གཟའ་སོགས་པ་ལའང་དོ་སྣང་དགོས་གལ་ཆེ་བ་ཡིན། ཐུགས་རྗེ་ཆེ།